སློབ་དཔོན་ཟླ་བ་གྲགས་པའི་གསུང་ལས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། དུས་རྒྱུན་ཞེན་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད། དེ་འདྲ་ཡིན་པ་ཡིན་ཙང་ད་ཐོག་མ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ད་ང་ཟེར་མཁན་དེ། དཔེ་མི་སྲིད་པའི་ད་ཅིག་ང་རང་ཚོ་རྩ་ཆེན་པོ་བརྩི་བསྡད་ཡོང་བསྡད་ཡོད་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་རེད། རྒྱ་གར་གྲུབ་ཆེན་མཁས་པའི་གཞུང་ནས་གསུངས་པ་ལྟར་ན། དེ་འདྲའི་གི་ང་ཟེར་མཁན་ཅིག་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཅིག་དེ་འདྲའི་གི་བདག་དེ་ཅིག་ད་ཅིག་ཡོད་རེད་ཟེར་ན། ད་དེ་ཡོད་མ་རེད་ཟེར་བ། ད་དེ་འདྲའི་གི་མེད་པ་གཅིག་ལ། ཨ་ནི་ང་རང་ཚོ་ཅིག་ག་དུས་ཡིན་ནའི་གི་ཅིག་ང་ང་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་དཔེ་དེ་འདྲའི་འཛིན་བསྡད་མཁན། དེ་འདྲའི་བདག་དེ་མཐའ་གཅིག་ཏུ་ད་སྤང་བྱ་རེད་ཟེར་བ། འཛིན་པ་ཁོ་རང་སྤང་བྱ་ཡིན་པ་ཡིན་ཙང་དེའི་དམིགས་ཡུལ་གྱུར་པའི་ང་ཟེར་མཁན་ཧྲང་ཧྲང་ཅིག་ད་ཡོང་བསྡད་འདུག་ཨ། དེ་ཡང་དཔེ་ད་ཅིག་དངོས་ཡོད་གནས་ཚུལ་ལ་དེ་འདྲའི་གི་ང་རང་ངོས་ནས་གྲུབ་པ། རང་གི་མཚན་ཉིད་གྲུབ་པ། དེ་འདྲའི་ཞིག་གྲུབ་དགོས་རེད་ཟེར་ན་ད་དེ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་གསུངས་ན་རོ། གོང་ལ་གི་ན་ལུང་དེ་གོ་མ་སོང་། ཡིན་ན་ཤ་ཤ་ན་འགྲིག་གི་འདུག་རེད་རེད་རེད། ཤོག་ལུང་ཆ་གི་རེད། ལགས་སོ། དེ་འདྲའི་གི་དཔེར་ན་ཅིག་ང་ཟེར་མཁན་ཧྲང་ཧྲང་ཅིག་འཛིན་སྡོད་མཁན། དེ་འདྲའི་གི་ང་དེ་རང་རྒྱུད་ལ་འདུག་བ་འདུག་ཅིག་ག་བ་འདུག་བཙལ་དང་ཟེར་བ་རྙེད་འདུག་གས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་ལ། ང་ཟེར་མཁན་དེ་བདག་ཟེར་མཁན་དེ་ཨ་ནི་གང་ཟག་ཟེར་མཁན་དེ་ནམ་ཡང་ཁས་ལེན་དགོས་ཟེར་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ང་ཡོད་རེད། དགྲ་བཅོམ་པ་རེད། དེ་ག་ནང་བཞིན་གྱི་ཅིག་རྒྱ་གར་གྱི་གྲུབ་ཆེན་80། ཨ་ནི་ཅིག་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་མཁན་གྱི་དགེ་ཕྲུག་ཆོས་ཉིད་ལ་སོགས་པའི་རྒྱུད་ལ་ང་ཡོད་རེད། དཔེར་ན་ང་ཡི་ཆོས་གོས། ང་ཡི་ལྷུང་བཟེད། ང་ཡི་ཅིག་ང་ཟེར་ཡོད་རེད། འདི་དབྱེ་བ་ཡག་པོ་དཔྱད་ཐུབ་དགོས་རེད་ཟེར་བ། དཔེར་ན། བདག་དང་ང་དང་གང་ཟག་གསུམ་དོན་གཅིག་ཡིན་ཟེར་ནམ་རྒྱུན་ང་རང་ཚོ་གཞུང་ཆེན་མོས་གསུང་གི་ཡོད་རེད། འདི་ང་དེ་དང་ད་ལྟ་འཇིག་རྟེན་དམིགས་པར་གྱུར་པའི་ཅིག་འཇིག་ལྟ་གི་ད་ཅིག་དེ་འདྲའི་གི་ཅིག་ཕུང་པོ་ལ་ལྟོས་མེད་པའི་རང་དབང་གི་ཚུལ་དུ་གྲུབ་པའི་ང་། ཨོ་དེ་འདྲའི་ཡིན་ན་ཁྱད་པར་ཕྱེ་དགོས་རེད། འདི་ཡང་ཅིག་ཕར་ནོར་བའི་ཉེན་ཁ་ཡོད་ཟེར་བ། སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གང་ཟག་རེད་བ། བདག་རེད་བ། བདག་དང་ང་དང་གང་ཟག་སོགས་དོན་གཅིག་རེད་བ་ཟེར་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ཅིག་ང་ཟེར་མཁན་ཕུང་པོ་ལ་ལྟོས་མེད་པ། དེ་འདྲའི་ཅིག་ཚུགས་ཐུབ་ནས་ཅིག་གྲུབ་ཡ་དེ་འདྲའི་ང་ཅིག་འདི་འདྲའི་དེ་སངས་རྒྱས་བཅོམ་ལྡན་འདས་ཞལ་གྱིས་བཞེས་ཀྱི་མ་རེད། རྒྱ་གར་མཁས་པས་ཞལ་གྱིས་བཞེས་ཀྱི་མ་རེད་ལ། ཨ་ནི་ཅིག་གྲུབ་མཐའ་ནང་པའི་གྲུབ་མཐའ་ག་བ་ཡིན་ནའི་དེ་འདྲའི་ཞལ་གྱིས་བཞེས་ཀྱི་མ་རེད། ད་དེ་འདྲའི་གི་ཅིག་དུས་དང་རྣམ་པ་ཀུན་ཏུ་ང་རང་གི་རྒྱུད་ལ་ད་ཅིག་ཆུ་ཚོད་24ནང་ལ་ང་ང་ཟེར་ང་འགྲོ་ང་ཟ་ང་འཐུང་དེ་ནས་གཞན་ཨ་ནི་ཅིག་བསམ་བློ་དེ་ཟུར་ལ་སླེབས་ཀྱི་འདུག་ཟེར་བ། ག་དུས་ཡིན་ནའི་གཞན་པ་ད་ག་དུས་སླེབས་ནས་ཀྱི་སོ་སོ་ནང་མི་ཕ་མ་དེ་འདྲའི་དེ་ཟུར་ལ་སླེབས་ཟེར་བ། གཞན་གྱི་སོ་སོ་ད་ཅིག་སྙིང་ཉེ་བོ་ཨ་ནི་ཅིག་རྒྱང་ཐག་རིང་པོ་དེ་འདྲའི་གི་ཅིག་ད་འགྲོ་བ་མི་རེད། སེམས་ཅན་དེ་ཚོ་ཨ་ནི་ཅིག་སོ་སོའི་གི་ཅིག་སེམས་ནང་ལ་སླེབས་ཡ་དེ་ཞེ་དྲག་ཁག་པོ་རེད། གང་ཡིན་ཟེར་ན་སོ་སོ་ང་ཟེར་མཁན་རྩ་ཆེ་དྲགས་ནས། དེ་འདྲའི་ང་དེ་ཕར་བཙལ་དང་སོ་སོ་རྒྱུད་ལ་གང་འདྲ་ག་བ་བྱུང་ང་དེ། འོ་དེ་གསུངས་ན་རོ། ལགས་སོ། ད་ད་ལྟ་དྲི་བ་དེ་ལ་ད་ལྟ་ལགས་ཨ་ནི་ང་ཟེར་མཁན་ཅིག་ག་བ་འདུག་ད་ལྟ་བསམ་བློ་བཏང་ནས་ཨ་ནི་ད་ལྟ་དྲི་བ་བཏང་དང་དྲི་བ་དེ་ནི་ཅི་རེད་བ། དེ་འདྲས་ཀྱི་སོ་སོ་ཚེ་འདི་ནང་ལ་མ་སྐྱིད་པའི་བཟོ་བསྡད་མཁན། ཆོས་ཁས་ལེན་དང་མ་ལེན་སྐད་ཆ་གང་ཡང་ཡོད་མ་རེད་ཟེར་བ། འཛམ་བུ་གླིང་འདི་ནང་ལ་ཆོས་ཁས་ལེན་ལེན་མཁན་ཡོད་རེད། ཆོས་ཁས་མ་ལེན་མཁན་ཡོད་རེད། འཛམ་བུ་གླིང་གི་མི་དུང་ཕྱུར་70ལྷག་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་གཅིག་མཚུངས་རེད། ཡིན་ནའི་གི་བདེ་བ་འདོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཐུབ། དེ་ལ་རྨོངས། སྡུག་བསྔལ་མི་འདོད་ན་ཡང་ཨ་ནི་སྡུག་བསྔལ་རྒྱུ་དེ་ལ་ཅིག་སྤང་བླང་རྣམ་གཞག་བྱེད་མ་ཐུབ། སྤང་མ་ཐུབ། དེ་འདྲའི་རྐྱེན་པས་ད་ཅིག་ སེམས་འཁྲུག་བསྡད་ཡ་དང་། མི་ཚེ་འདི་ནང་ལ་ད་དཀའ་ངལ་མང་པོ་འཕྲད་བསྡད་ཡ་གང་ག་སོ་སོ་རང་གིས་བཟོ་རྒྱུ་རེད་ཟེར་བ། དེ་ཚོ་དེ་འདྲའི་གི་ཅིག་ང་རང་གི་མི་ཚེ་ནང་ལ་སེམས་མ་སྐྱིད་པ་སེམས་འཁྲུག་བསྡད་ཡ་སྡུག་བསྔལ་མང་པོ་ཅིག་སོ་སོ་དང་པོ་རང་ནས་བཟོ་བསྡད་དགོས་རེད་ཟེར་བ། སོ་སོ་ནས་བཟོ་ཧ་གོ་གི་མ་རེད། འདུག་སོ་སོ་ཞིབ་འཇུག་བྱེད་དགོས་མ་རེད། བསམ་བློ་ཞིག་པ་དྲན་ཤེས་བསྟེན་དང་ཟེར་བ། ཉིན་ཞག་གཅིག་གི་ནང་ལ་ངས་ཀྱི་ད་ཅིག་བཟང་ཕྱོགས་ནས་ལས་ཀ་ག་འདྲའི་ལས་ཤག་སྡུག་ག་ཕྱོགས་ནས་ཀུན་སློང་ག་འདྲའི་ཅིག་ཁྱེར་ཤག་མི་ལ་གནོད་སྐྱེལ་བ་བསམ་བློ་ག་འདྲའི་བཏང་ཤག་དེ་འདྲའི་མ་དགོང་དག་ཨ་ནི་ཅིག་ཉིན་ཞག་ཉིན་ཨ་ནི་དགོང་དག་མ་ཅིག་ད་ཀ་ཀུ་ལེ་ཊར་མ་བཏང་ནས་ཚོང་པ་ཚོང་རྒྱག་པ་མ་ཟད་དགོང་དག་རྩིས་རྒྱག་གི་འདུག་འདི་ནང་བཞིན་སོ་སོ་གི་ད་ཉིན་ཞག་གཅིག་གི་བྱ་བ་བྱེད་སྟངས་དེ་ཚོ་མ་རྩིས་ཅིག་རྒྱབ་དང་། ད་དེ་ལ་སྤྱིར་བཏང་ནས་ད་འཛམ་བུ་གླིང་ལ་གལ་ཆེ་ཤོས་ཤེས་ཡོན། ཨ་ནི་དཔལ་འབྱོར། ཨ་ནི་འཕྲོད་བསྟེན། འཛམ་བུ་གླིང་གི་ད་ཅིག་མེད་ན་མེད་ལྡན་ཅིག་རེད། ཡིན་ན་ཡང་ཤེས་ཡོན་ཆེ་དྲགས་ནས་ཤེས་ཡོན་བེད་སྤྱོད་བཏང་སྟངས་མ་ཤེས་ན་ཨ་ནི་འཛམ་བུ་གླིང་འདི་ནང་ལ་སྐྱོན་མང་པོ་ཞིག་ཡོང་འདུག་འདུག་ཐ་ན་རྒྱལ་ཁབ་དེ་ནས་ཀྱི་སོ་སོ་ཁྱིམ་ཚང་། དེ་མ་ཟད་ཨ་ནི་སོ་སོ་གི་ཅིག་ཁྱིམ་ཚང་ནང་ལ་བཟའ་ཟླ་བར་དུ་དེ་འདྲའི་གི་རྙོག་དྲ་མང་པོ་ཅིག་ཡོང་འདུག་འདུག་ཤེས་ཡོན་བེད་སྤྱོད་བཏང་སྟངས་མ། ཤེས་ཡོན་ཡོད་པ་ཡག་པོ་རེད། ཡིན་ནའི་ཤེས་ཡོན་བེད་སྤྱོད་མ་བཏང་། བཏང་སྟངས་མ་ཤེས། ལོག་པར་བཏང་། དེ་འདྲའི་ཅིག་ང་རང་ཚོ་མིག་གིས་མཐོང་ཚད་ཡོང་འདུག་འདུག་འཛམ་བུ་གླིང་ན་ད་དམག་འཁྲུག་མུ་གེ་དེ་འདྲའི་མང་པོ་ཅིག་ཤེས་ཡོན་ཡོད་པ་ཅིག་ལ་ཤེས་ཡོན་བེད་སྤྱོད་བཏང་སྟངས་དེ། སོ་སོ་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་མེད་པ་བཟོ་སྟངས་ལ་མ་བཏང་བྱས། ཕར་ཕྱོགས་ཀྱི་མི་གི་ཚེ་སྲོག་ལ་གནོད་ཡ་དེ་འདྲའི་གི་བེད་སྤྱོད་བཏང་ནས་དཀའ་ངལ་མང་པོ་ཞིག་འདུག་འདུག་དེ་ག་ནང་བཞིན་གྱི་དཔལ་འབྱོར་ཟེར་མཁན་དེ་དཔལ་འབྱོར་པ་བེད་སྤྱོད་བཏང་སྟངས་མ་ཤེས་པའི་རྐྱེན་གྱིས་ད་འཛམ་བུ་གླིང་འདི་ནང་ལ་ཅིག་གནོད་འཚེ་མང་པོ་ཞིག་འགྲོ་བསྡད་ཡོད་འདུག་ཚོ་གང་ག་འདི་གིས་བཟོས་པ་རེད་ཚོ་གང་ག་ལགས་སོ། བྱས་ཙང་ཤེས་ཡོན་བེད་སྤྱོད་བཏང་སྟངས་ཟེར་མཁན་དེ་མིའི་སྤྱི་ཚོགས་ནང་ལ་བཏང་ང་མ་གཏོགས་ཅིག་ང་རང་ཚོ་ཤེས་ཡོན་འདི་མིའི་སྤྱི་ཚོགས་ནང་ལ་བཞག་ནས་ཕར་བེད་སྤྱོད་བཏང་ས་དེ་ཅིག་ཨ་ནི་ཅིག་དུད་འགྲོ་དང་དེ་འདྲའི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ས་མི་འདུག་ཨ། མིའི་སྤྱི་ཚོགས་ནང་ལ་ཤེས་ཡོན་བེད་སྤྱོད་བཏང་སྟངས་དེ་དགེ་རྒན་གྱིས་ཐོག་མ་ནས་ཤེས་ཡོན་བསླབ་ཡོང་དུས་སྒང་ལ་ནས་ཅིག་མི་ལ་གནོད་སྐྱེལ། མི་ལ་གནོད་སྐྱེལ་ཡ་ལས་ཀ་ཨ་ནི་མི་ལ་ཅིག་ཁོང་ཁྲོ་ལངས་ཡ་ལས་ཀ་དེ་འདྲའི་དགེ་རྒན་རྩ་བ་ཉིད་ད་འཛམ་བུ་གླིང་ཅིག་སློབ་གྲྭ་དགེ་རྒན་སུ་ཡིན་ནའི་དེ་འདྲ་བསླབ་ཡོད་མ་རེད་ཟེར་བ། ད་སོ་སོ་གི་བསམ་བློ་བཏང་ཕྱོགས་སྒོ་ནས་ཕར་མི་ལ་གནོད་བྱེད་དེ་འདྲ་ཡོང་འདུག་ཨ། འདི་ཚོ་ཡང་དཔེ་ད་ནོར་འཁྲུལ་ཆེན་པོ་རེད་སོང་། ཨ་ནི་དཔལ་འབྱོར་ཡིན་ན་ཚེ་འདི་ལ་ཅིག་ད་དཔལ་འབྱོར་མང་པོ་ཞིག་མ་བསགས། མི་ལ་མགོ་སྐོར་བཏང་ན་ཨ་དྲག་དེ་འདྲའི་གི་ཅིག་བྱ་བ་ངན་པའི་དེ་འདྲའི་ཅིག་མང་པོ་བསགས་ནས། སོ་སོ་ཡིན་ན་ག་དུས་ཡིན་ནའི་ཅིག་ད་ང་ཤི་ཡ་མེད། མི་རྟག་པ་ཡག་པོ་ཅིག་ངོས་མ་འཛིན་བྱས། ཅིག་ད་ལོ་མང་པོ་བསྡད་ཡག་གི་དེ་འདྲའི་གི་བསམ་བློ་འདྲ་བ་བཏང་ནས་དེ་ནས་ཁང་པ་རྒྱག་དེ་ནས་ཅིག་སྤུ་གུའི་གི་སྤུ་གུ་ཆང་ས་གི་དེ་འདི་རེད་ཅིག་མ་བསམ་བློ་རྒྱ་ཆེན་པོ་ཞིག་ཅིག་ཕུ་ཐག་རིང་པོ་བཏང་དགོས་རེད། ད་དེ་ཚོ་གང་དོན་ལ་དངོས་པོའི་གནས་ཚུལ་ལ་དེ་ཚོ་ད་དེ་འདྲས་ཅིག་གནས་ཡ་ཡོད་ཟེར་ན་མི་འདུག་ཨ། དཔལ་འབྱོར་ཟེར་མཁན་ཡོད་ན་ཡང་སོ་སོའི་འཆི་ཁ་ལ་ཁ་ལ་ཅིག་གང་ཁྱེར་ཡོད་མ་རེད། དཔེར་ན་ཅིག་ཨ་ན་ཤི་ཡ་ཁྱེར་མི་འདུག་ཨ། འཆི་འགྲོ་དུས་ལ་སོ་སོ་གི་ཕ་མ་གཉིས་ཀྱིས་ཅིག་བརྩེ་བས་བསྐྱངས་པའི་གཟུགས་པོ་དེ་ཡང་ཁྱེར་མི་འདུག་ཨ། ད་དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ག་དུས་ཡིན་ནའི་སྡུག་བསྔལ་གྱི་རང་བཞིན། ང་རང་ཚོ་ད་ཁ་ཤས་དྲན་སྲིད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། ང་འཁོར་བ་ན་སྐྱེས་འདུག་ཨ། དེ་ལྟར་སྡུག་བསྔལ་མི་འདུག་བ། བདེ་བ་འདུག་བ་དྲན་སྲིད་ཀྱི་རེད་ཟེར་བ། བདེ་སྐྱིད། བདེ་བ། འདི་ཚོ་གང་ག་གནས་སྐབས་ཆགས་ཚར། གནས་སྐབས་ཀྱི་བདེ་སྐྱིད་དང་། གནས་སྐབས་ཀྱི་བདེ་བ། དེ་ཙང་ད་དེ་འདྲའི་གི་བདེ་སྐྱིད་ཟེར་མཁན་ཅིག་ང་རང་བདེ་བ་ཚོ་ནི་སྤྱི་ཚོགས་ནང་ལ་ད་ཉིན་རེའི་འཚོ་བ་ནང་ལ་ཏན་ཏན་ཡོང་གི་ཡོང་གི་ཟེར་བ། དེ་འདྲའི་འདྲ་བོ་ཅིག་ལ་ཕར་ཚིམ། ཨ་ནི་དེ་འདྲའི་དེ་ལ་ཕར་ཆགས་པ་སྐྱེ། དེ་འདྲའི་སྐྱེས་པའི་ང་ཚོ་ད་ཅིག་ལས་མང་པོ་ཅིག་བསགས་འདུག་ཟེར་བ། ཡིན་ནའི་གི་དེ་འདྲའི་གི་ད་བྱུང་ཡག་གི་དེ་འདྲའི་གི་ལས་བསགས་ཡག་དང་འཁོར་བ་ལ་དེ་འདྲའི་གི་ཅིག་ཐོག་མ་མེད་པ་ནས་ད་དེ་འདྲའི་འཁོར་བ་ལ་སྐྱེ་བ་བླངས་བསྡད་ཡ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཨ་ནི་འཇིག་ལྟ། དཔེར་ན་ངར་འཛིན་འཇིག་ལྟ། ད་དེ་འདྲའི་ཡན་ལག་12ནང་གི་ཐོག་མ་མ་རིག་པ་ཟེར་ན་འདུག་དེ་འདྲའི་གི་འཇིག་རྟེན་དབང་གིས་བྱུང་རྒྱུ་ཤེས་ཀྱི་རེད་ཟེར་བ། ཡན་ལག་ཐ་མ་དེ་ཡང་སྐད་ཅིག་གསུངས་དང་། དེ་འདྲ་ཡན་ལག་12ཀྱི་ནང་ ནང་གི་ཨ་ནི་གཅིག་ད་དེ་ཨ་ནི་དགོངས་དག་ཆད་སོང་གོ་མ་སོང་། ཐོག་མ་མ་རིག་པ་རེད་བ། ཐོག་མ་མ་རིག་པ། ཨ་ནི་དེ། ད་ལྟ་ཅིག་ང་ཚོ་དེ་འཁོར་བ་འདི་ལ་ལས་ཉོན་དགོས་སྐྱེ་བ་བླང་ཡ་དང་ད་སྡུག་བསྔལ་མྱོང་དགོས་ཡ་གང་ག་ཐུག་ས་ག་བ་ཐུག་པ་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ད་འཇིག་ལྟ་རེད་བ། ད་ཐོག་མ་མ་རིག་པ་ཡན་ལག་12་ནང་ནས་ཁོ་ཐོག་མ་མ་རིག་པ་ཆགས་བསྡད་རེད་བ། འོ་དེ་དབང་གིས་ད་བྱུང་བསྡད་ཡོད་རེད་ཟེར་བ། ལགས་སོ་ལགས་སོ། ལགས་སོ། ད་དེ་འདྲས་ཀྱི་ཐོག་མ་མ་རིག་པ། འཇིག་ལྟ་དེའི་རྐྱེན་པས་ཨ་ནི་ཅིག་ད་ལས་དང་ཉོན་མོངས་པ་མང་པོ་བསགས། དེ་འདྲའི་དབང་གིས་སེམས་པ་འཁྲུགས་ནས། དཀའ་ངལ་མང་པོ་ཡོང་འདུག་འདུག་ང་ཚོ་ཤར་ཕྱོགས་ཀྱི་ཕྱོགས་ལ་དེ་ཙམ་གྱི་དཀའ་ངལ་མེད་པ་གསུངས་འདུག་ཚན་རིག་པས། ནུབ་ཕྱོགས་ཕྱོགས་ལ་ཡིན་ན་ད་ཅིག་དེ་འདྲས་ཀྱི་སེམས་འཁྲུགས་པའི་རྐྱེན་གྱིས་ཨ་ནི་ཡང་དགུང་ལོ་མཐོ་དེ་འདྲས་ཡང་ཨ་ནི་ཅིག་རང་ཤི་རྒྱག་མཁན་མང་པོ་ཡོང་བསྡད་ཀྱི་འདུག་ང་ཚོ་ཤར་ཕྱོགས་ཕྱོགས་ལ་དེ་འདྲའི་དེ་དཀོན་པོ་རེད། ཚན་རིག་པས་དེ་འདྲའི་སྔོན་མ་དེ་འདྲ་གསུང་གི་འདུག་ཨ་ནི་ལྷག་པར་དུ་ཆོས་ཁས་ལེན་མཁན་དང་ཆོས་ཁས་མི་ལེན་མཁན་ཁྱད་པར་དེ་ག་འདྲ་ཡོང་བ་ཟེར་ན། ཅིག་སྡུག་བསྔལ་གྱི་དཀའ་ངལ་ཅིག་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་དཀའ་ངལ་འདི་བྱེད་ཡ་མ་རེད། སྐྱེ་བ་སྔ་མའི་ལས་རེད། ང་ཚོ་ལམ་སང་ལབ་ཆོག་ཆོག་འདུག་ཨ། ད་ཆོས་ཁས་མ་ལེན་པའི་རིགས་དེ་ལ་དེ་འདྲའི་ཅིག་དཀའ་ངལ་འདྲ་བོ་ཅིག་བྱུང་བ་ཡིན་ན། ད་ཁོ་ཡ་ལ་བལྟས་ས་གལ་ཡོད་མ་རེད་ཟེར་བ། ཕར་ཚུར་མི་གིས་གནོད་སོང་ཟེར་ནས་མི་གིས་ནི་སོ་སོ་རྡུང་གི་ཡོད་མ་རེད། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ཅིག་སེམས་ཞུམ་ནས་འདི་འདྲའི་འདི་ངེས་ཅིག་ད་ཅིག་མང་པོ་ཡོང་བསྡད་ཡོད་རེད་ཟེར་བ། ལགས་སོ། སྤྱི་ཚོགས་ནང་ལ་ད་ཅིག་འཆམ་མཐུན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་དོ། མིའི་སྤྱི་ཚོགས་ནང་ལ་བསྡད་པ་ཡིན་ཙང་མི་དང་འཆམ་མཐུན་བྱེད་ཡ་དེ། ང་ཁོ་དེ་འདྲའི་མེད་པ། མི་གཅིག་གྱུར་གྱི་འདུ་ཤེས། དེ་འདྲའི་དཔེ་གལ་ཆེན་པོ་ཡིན་པའི་ཤེས་ཀྱི་འདུག་ཨ། འོ་འདི་གསུངས་ནི་རོ། དཔེར་ན་མི་ཚེ་གཅིག་གི་ནང་ལ་ཁྱིམ་ཚང་གཅིག་གི་ནང་ལ་ཡང་གཅིག་འཆམ་མཐུན་མེད་ན་དཀའ་ངལ་རེད་བ། ཁྱིམ་ཚང་གཅིག་གི་ནང་ལ་དཔལ་འབྱོར་གྱི་དཀའ་ངལ་གང་ཡང་ཡོད་མ་རེད། ཟ་ཡ་འཐུང་ཡ་དཀའ་ངལ་གང་ཡང་ཡོད་མ་རེད། གོན་ཡ་དཀའ་ངལ་ཡོད་མ་རེད། ཁང་པ་གི་དཀའ་ངལ་ཡོད་མ་རེད། ཡིན་ནའི་གི་ནང་བསམ་བློ་བཏང་ཕྱོགས་སྐོར་ནས་ཅིག་ཕ། མི་གཅིག་ཁྱིམ་ཚང་གཅིག་གི་ནང་ལ་མི་གཅིག་གིས་དེ་འདྲའི་གི་བསམ་བློ་བཏང་ཕྱོགས་ཅིག་ནོར་བའི་རྐྱེན་གྱིས་ཨ་ཅིག་ཁྱིམ་ཚང་ནང་མི་ཚང་མ་ལ་ཕ་ཕོག་ཐུག་འགྲོ་ཡ་དེ་དེ་འདྲའི་རྐྱེན་པས་ཨ་ནི་ཁྱིམ་ཚང་ཕ་ཅིག་འཆམ་མཐུན་མ་ཡོང་པ་ཁ་བྲལ་ཡ། ཕ་ཚོ་སྤུན་ཀྱག་ཡིན་ན་གི་ཅིག་སེམས་ཐག་རིང་དུ་འགྲོ་ཡ་དེ་འདྲའི་རྐྱེན་མང་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་ན་ཡོང་བསྡད་ཡོད་རེད། ད་དེ་ཚོ་གང་ག་བྱུང་ས་གཙོ་བོ་དེ་ག་ཟེར་ན། བསམ་བློ་གཏོང་ཕྱོགས་སྐོར་ནས། བསམ་བློ་བཏང་ཡ་དེ་སོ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 ་བུ་སོའི་ཐོག་དང་། ཨ་ནི་དེ་འདྲའི་རྐྱེན་པས་ཨ་ནི་ཅིག་བྱུང་ན། ཕན་ཚུན་གཉིས་ཀ་ལ་གནོད་ཡ། ཚེ་འདི་ལ་སྐྱིད་པ་མེད་པ་མ་ཟད་ཚེ་རབས་གཏན་གྱི་ཨ་ནི་དཔེ་ཅིག་གནོད་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་ད་ཁོ་ཡོང་བསྡད་ཡོད་རེད། དེ་འདྲའི་རྐྱེན་པས་ད། མིའི་སྤྱི་ཚོགས་ནང་ལ་ད་སྡུག་བསྔལ་དང་དེ་འདྲའི་མང་པོ་ཅིག་མ་བྱུང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཅིག་ད་མཁྱེན་ནས། ཨ་ནི་བདེན་པ་བཞི་ཟེར་མཁན་ད་མ། གདུལ་བྱ་ལ་ཉམས་ལེན་བྱེད་ཡ་སྐོར་དུ་གསུངས་པ་རེད། ཨ་ནི་བདེན་པ་བཞི་དེ་ཡང་གི་ཅིག་ནང་པ་སྤྱི་ཡོངས་ནས་ཉམས་ལེན་བྱེད་ཡ་སྐོར་གསུངས་པ་མ་གཏོགས་ཅིག་འདི་ཨ་ནི་ནང་པ་ཁ་ཤས་ལ་འདི་ཆོས་བྱེད་ཡ་རེད། འདི་ཁ་ཤས་ལ་བྱེད་ཡ་མ་རེད། འདི་འདྲ་གསུངས་མི་འདུག་ཨ། ནང་པ་སྤྱི་ཡོངས་ལ་ཨ་ནི་ཅིག་ད་དགོས་མཁོ་ཡོད་པ་དང་ཉམས་ལེན་བྱེད་ཡ་གི་མཆོག་ཏུ་གྱུར་པ། དེ་འདྲའི་འདི་ད་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྒྱ་ཆེན་མོ་བཞེས་ནས་བདེན་བཞི་ནས་རྣམ་གཞག་ཏུ་གསུངས་འདུག་ཨ། ད་སྐབས་དེ་དུས་རྒྱ་གར་ནང་ལ་དངོས་གནས་བྱས་ན་ད་རྒྱ་གར་ནང་ལ་ཆོས་དང་པོ་དང་པོ་དེ་ཚོ་ད་སྔ་ཤོས་འགྲོ་ཧིན་དུ་རེད་སོ། དཔེ་མི་སྲིད་པའི་སྔ་པོ་བྱུང་བ་རེད་ཆོས་དེ་ཚོ་ད། ཧིན་དུ་ཆོས་དེ་ཚོ། དེ་ནས་ཀྱི་ད་ཅིག་སངས་རྒྱས་བཅོམ་ལྡན་འདས་སྐབས་དེ་དུས་ནང་པ་སངས་རྒྱས་པའི་ཆོས་གསུང་ཡོད་དེ་ག་ལ་ཚང་མས་ཀྱི་ཅིག་ནང་པའི་ཆོས་གསུང་དགོས་རེད་གསུང་མ་རེད། སོ་སོ་རང་མོས་རེད། ཆོས་ག་རེ་བྱེད་ན་མ་བྱེད་སོ་སོ་འདོད་པ་འདུག་ཨ་ཟེར་བ། དེ་འདྲའི་ཡིན་འོ་འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་མང་པོ་ཡོད་རེད། ཚང་གི་ལྟ་གྲུབ་ཁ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 ། ལྟ་གྲུབ་ཁག་ཁག་རེད། མི་ལ་ཨ་ནི་ཅིག་སྙིང་རྗེ་དང་བྱམས་པའི་ཀུན་ནས་བསླངས་ཡ་ཕན་སེམས་སྒྲུབ་མཁན་ཆོས་ཤིག་ཅིག་རེད། ཆོས་ལུགས་གང་གས། དེ་ལ་སངས་རྒྱས་བཅོམ་ལྡན་འདས་ཐུགས་བརྩེ་བ་ཆེན་པོས་ཐབས་ལ་མཁས་པའི་དབང་གིས། དེ་ཚོའི་མ་གསུང་ཡོད་དེ་ག་ལ་དཔེ་ཅིག་གདུལ་བྱ་ག་རེ་ཅིག་ཉམས་ལེན་བྱས་ནས་དེ་གསུངས་འདུག་ཨ། ཐ་ན་ནང་པ་སངས་རྒྱས་པའི་གི་ཅིག་ཆོས་ཀྱི་ཉམས་ལེན་བྱེད་པ་ལ་ནང་པ་སངས་རྒྱས་པ་ཡིན་དགོས་ཡོད་མ་རེད་ཟེར་བ། ད་ག་ནང་བཞིན་གྱི་ཆོས་ལུགས་གཞན་གྱི་ཅིག་ཆོས་ཀྱི་ནང་ནས་ཀྱི་ཅིག་ཡོན་ཏན་ལེགས་ཆ་རེད་བ་དང་ལེགས་ཆ་བསྣན་པ་ལ་ཆོས་ལུགས་གཞན་མའི་འཛུལ་བ་ཡོད་མ་རེད་ཟེར་བ། དཔེར་ན་དཔེ་མཚོན་འདྲ་བོ་ཞུ་ཡ་ཡིན་ན། སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཏི་ལ་དུང་བ་ནས་ག་ལ་མི་འབུམ་བརྒྱད་འགྲོ་བ་རེད། འདི་ནི་ནང་པ་ཡིན་མཁན་དངོས་གནས་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ། བརྒྱ་ཆ་7་གྱི་10་15་ཡོད་ན་སོ། ཚང་མ་ནང་པ་མ་རེད་བ། མི་ཚང་མ། ཁྱོད་ཀྱི་སྐྱབས་མགོན་༸གོང་ས་མཆོག་ལ་ཡིད་ཆེས་དད་མོས། ༸གོང་ས་མཆོག་ཟེར་མཁན་དེ་ད་དཔེ་ཅིག་འཛམ་གླིང་ཞི་བདེ་གི་ཞི་བདེ། འཚེ་མེད་ཞི་བདེ་བསྐྲུན་མཁན། དེ་འདྲའི་ཅིག་གུས་བཀུར་བྱས་ནས། ནང་པ་སངས་རྒྱས་པའི་གི་ཆོས་ནང་ལ་བསླབ་བྱ་གནང་མཁན། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་བསླབ་བྱ་གནང་བ་ལ་ནང་པ་སངས་རྒྱས་པའི་ཡིན་དགོས་ཡོད་མ་རེད་ཟེར་བ། ལགས། བྱས་ཙང་ཡིན་གཅིག་མིན་གཅིག་ཅིག་ཆོས་འདི་ནས་ཀྱི་ལེགས་ཆ་གནས་ཡོད་ན་ཆོས་འདི་འདི་ན་འཛུལ་དགོས་ཡ་དང་དེ་འདྲའི་རྩ་བ་ཉིད་དུ་མ་རེད་ཟེར་བ། ནང་པ་སངས་རྒྱས་པ་ཡིན་མིན་ཟེར་མཁན་དང་ཅིག་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་སྐྱབས་གནས་དཀོན་མཆོག་གསུམ། ཅིག་ད་སོ་སོའི་རྒྱུད་ལ་ཡོད་མེད་ལྟ་བ་མ་གཏོགས་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་པ་དང་ནང་པ་སངས་རྒྱས་པའི་ཆོས་ནས་ཀྱི་ཅིག་ཡོན་ཏན་ཤེས་ཡོན་ལྡན་པ་ཙམ་གྱིས་ནང་པ་སངས་རྒྱས་ཡིན་དགོས་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་ལུགས་གཞན་མེད་དུ་གཅིག་པ་གཅིག་རྐྱང་རེད་ཟེར་བ་ཅེས་གསུངས། དེ་འདྲའི་ཡོང་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་མི་བདེན་པ་བཞི། ད་ཁ་སང་ནས་ཞིག་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་ཞུས་ས་རེད། ཀུན་འབྱུང་བདེན་པ་ཚར་བ་ད་འགོག་བདེན། ད་འགོག་བདེན་གྱི་ཁ་སང་སྟེ་བ་ཟེར་བ། ད་དེ་འདྲས་ཀྱི་ང་རང་ལ་རྒྱུད་ཀྱི་ཐོག་མ་མ་རིག་པ། དེས་དྲངས་པའི་བདག་གི་བདེ་གཤེགས་དངོས་ལ་ཆགས་བསྐྱེད་པ། དེ་འདྲའི་གི་ཆགས་པའི་དབང་གིས་འདོད་ཆགས་ཁོང་ཁྲོ་ང་རྒྱལ། དེ་འདྲའི་གི་ཅིག་ཉོན་མོངས་མང་པོ་ཅིག་སོ་སོ་མི་ཚེ་འདི་ནང་ལ་ནི་མ་སྐྱིད་པོ་བཟོ་བསྡད་མཁན། དེ་འདྲས་འདི་མ་ཅིག་ད་སྤང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། སྤངས་ནས་ཨ་ནི་ཅིག་གཏན་གྱི་བདེ་བ་ཐོབ་དགོས་རེད་གསུངས་ཡོད་རེད་བ། དེ་འདྲའི་གི་ད་ཅིག་ཉོན་མོངས་པ་འདི་སྤངས་པ། འགོག་བདེན་ཟེར་མཁན་དེ་འདྲའི་ཅིག་ཡོན་ཏན་ཐོབ་ཡ་དེ་ཡང་། འདི་ཨ་ནི་ཅིག་ཕར་རྒྱལ་ཁབ་གཞན་མའི་ནས་ཅིག་ཅ་ལག་ནང་བཞིན་ཉོ་བཏང་ཡ་དང་། ཨ་ནི་ཅིག་ཞིང་ཁ་འདི་འདྲའི་སྐྱེལ་བཏང་ཡ་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། སོ་སོས་དཀའ་ལས་བརྒྱབ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩོན་པར་བྱའོ་གསུངས་འདུག་ཨ། བརྩོན་ནས་དཀའ་ལས་བརྒྱབ་ནས་འབད་རྩོལ་བྱས་ནས། དེ་འདྲའི་ཅིག་ཐོབ་དགོས་ཡ་ཅིག་རེད་མ་གཏོགས་ཅིག་འདི་རྩ་བ་ཉིད་ནས་དཀའ་ལས་རྒྱག་མ་དགོས་ལ་སོ་སོའི་རྒྱུད་ཀྱི་ཉོན་མོངས་མེད་པར་འགྲོ་ཡ་ཡོད་མ་རེད། ཉོན་མོངས་ཟད་འགྲོ་ཡ་ཡོད་མ་རེད། བྱས་ཙང་དེ་འདྲའི་ཡིན་བར་དེ་འདྲའི་གི་ད་སོ་སོ་རྒྱུད་ཀྱི་ཉོན་མོངས་ཟད་ཡ་དང་དེ་འདྲའི་གི་ཐབས་ལམ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་ནི་ལམ་འཕགས་པའི་བདེན་པའོ། ཨ་ནི་ལམ་ཤེས་པར་བྱ། ཨ་ནི་ག་རེ་ཤེས་པར་བྱ་སྟེ་ཤེས་པར་བྱ་མེད་དེ་འདྲའི་གི་ཅིག་ལམ་བདེན་གྱི་ད་བདེན་པ་བཞི་གི་ནང་ན་ལམ་བདེན་གྱི་རྣམ་པ་དུ་གསུངས་པ་རེད། དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་བདེན་པ་བཞི་མར་གསུངས། དེ་ནས་ཀྱི་ལམ་བདེན་གྱི་རྣམ་པ་མར་གསུངས་ཡོད་དེ་ག་ལ་ད་དེ་ནི་སྤྱིར་བཏང་ནས་ང་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་བརྒྱུད་དེ་ལ་ནི་ཅིག་ཐེག་པ་དམན་པ། ཨ་ནི་ཐེག་པ་ཆེན་པོ་ཟེར་ད་དེ་ནས་ཀྱི་ཨ་ནི་གསང་སྔགས་ཟེར་མཁན་ད་དེ་འདྲའི་གི་ཅིག་རྣམ་གཞག་འདྲ་བོ་གསུམ་གསུངས་འདུག་ཨ། ཐེག་པ་ཆེན་པོ་དང་ཐེག་པ་དམན་པ། དེ་འདྲའི་གསང་སྔགས་ཟེར་མཁན་དེ་ཅིག་ཁོ་ཡག་སྡུག་སྐད་ཆ་གང་ཡང་མ་རེད་ཟེར་བ། ཆེད་དུ་བྱས་པའི་གདུལ་བྱའི་གི་ལམ། གདུལ་བྱའི་གི་བློ་ལ་འཚམ་པའི་ཉམས་ལེན་སྒོ་ནས་ཨ་ནི་ཅིག་ཐེག་པ་དམན་པ། ཐེག་པ་ཆེན་པོ་གསང་སྔགས་དུ་གསུངས་པ་མ་གཏོགས་ཅིག་འདི་ཨ་ནི་ཡག་ག་རེད། འདི་སྡུག་ག་རེད། དེ་འདྲའི་གནས་ཚུལ་གང་ཡང་མ་རེད་ཟེར་བ། ལགས་སོ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་སོ་སོ་གི་གདུལ་བྱའི་རིམ་པ་ལ་དཔག་པའི་གསུང་ཡོད་དེ་ག་ལ། ཐེག་པ་དམན་པ། ཨ་ནི་ཐེག་པ་ཆེན་པོ་གསང་སྔགས། ད་ཐེག་པ་དམན་པ་ལ་གཙོ་བོ་དེ་ཨ་ནི་ཉམས་སུ་བླང་ཡ་དེ་ལ་ཨ་ནི་གཅིག་བདེན་པ་བཞི་ཟེར་མཁན་དང་། ཨ་ནི་ལམ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་དྲན་པ་ཉེར་བཞི། ཨ་ནི་བྱང་ཆུབ་སོ་བདུན་དང་། དེ་འདྲའི་རིགས་མང་པོ་ ཅིག་མ་གསུངས་འདུག་ཨ། ཡིན་ནའི་གི་དོན་དུ་གཙོ་བོ་ཨ་ནི་གསུང་ཡ་ཐེག་པ་དམན་པ་ལ་གསུང་བ་མ་གཏོགས་ཅི། འདི་བྱང་ཆུབ་སེམས་དཔའི་ཉམས་སུ་བླང་དགོས་རེད། བདེན་པ་བཞི་ལ་སོགས་པའི་བྱང་ཆུབ་སེམས་བདུན་ལ་སོགས་པ་རོ། དྲན་པ་ཉེར་བཞག་བཞི་ལ་སོགས་པ། གསང་སྔགས་ཀྱི་ཨ་ནི་ཅིག་ཉམས་ལེན་བྱེད་པའི་སྐབས་ལ་ཆ་ལ་ཁྱེར་ནས་འགྲོ་ཡ་མ་གཏོགས་ཅི། འདི་ཐེག་པ་དམན་པ་ལ་གསུང་ཡ་བཞག་ཡ་ཅིག་དང་། འདི་ང་ཚོ་ཉམས་ལེན་བྱེད་ཀྱི་མ་རེད་ཟེར་བ། དཔེར་ན་བྱང་ཆུབ་སོ་བདུན་འདི་ཚོ་ཡང་ཅིག་ཐེག་དམན་གྱི་མདོ་ལ་དཔེ་མི་སྲིད་རྒྱས་པོ་གསུངས་ཡོད་ཟེར་བ། ད་ལྟ་ཤྲི་ལང་ཀར་བྱས། ཨ་ནི་ཅིག་ཐའི་ལེན། ཀམ་བོ་ཌི་ཡ། ཁོ་རང་ཚོ་གི་ད་ཅིག་བྱང་ཆུབ་སོ་བདུན་གྱི་ཉམས་ལེན་དཔེ་མི་སྲིད་ཡག་པོ་གནང་། བདེན་བཞི་ཉམས་ལེན། ཨ་ནི་ལམ་བདེན་ཟེར་དུས་སྒང་ལ་ཅིག་འཕགས་ལམ་ཡན་ལག་བརྒྱད། བྱང་ཆུབ་སོ་བདུན་ནང་ནས་འཕགས་ལམ་ཡན་ལག་བརྒྱད། དེ་འདྲའི་གི་ཨ་ནི་ཅིག་བདེན་བཞི་དམིགས་པ་བཟུང་ནས་ཉམས་ལེན་གནང་སྟངས་དེ་དཔེ་མི་སྲིད་སྤུས་དག་གནང་དགོས་རེད་ཟེར་བ། ལགས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་ཆོས་བརྒྱུད་འཛིན་མཁན་དེ་ལ་ཨ་ནི་ཅིག་ད་སཾ་སྐྲྀཏ་སྐད་ནས་ཀྱི་ཆོས་བརྒྱུད་འཛིན་མཁན་གཅིག་ཨ་ནི་པཱ་ལི་སྐད་ནས་ཀྱི་ད་ཆོས་བརྒྱུད་འཛིན་མཁན་གཅིག་ད་ཐོག་མ་འདི་འདྲ་བྱུང་བ་རེད་ཟེར་བ། ད་ཕྱིས་སུ་མི་ཡང་སོ་སོ་སོ་རྒྱལ་ཁབ་སོ་སོའི་གི་སྐད་ལ་མར་བསྒྱུར་ནས། ད་འཛམ་བུ་གླིང་ནང་ནས་ཀྱི་ད་ཆོས་བརྒྱུད་བསྒྱུར་སྔ་ཤོས་འདི་རྒྱ་ནག་རྒྱ་གར་ནས་རྒྱ་ནག་བར་དང་རྒྱ་ནག་ནང་ལ་ད་ན་དེ་ཐེག་པ་ཆེན་པོའི་གི་ད་མདོ་རེད། ཐེག་དམན་གྱི་མདོ་མང་པོ་ཅིག་སྔ་ཤོས་འདུག་ད་རྒྱ་གར་ནས་རྒྱ་ནག་ནང་བྱུང་བའི་དེ་འདྲའི་གི་ད་ཅིག་བྱུང་བ་རེད་ཟེར་བ། ད་ལྟའི་ཆ་ལ་ཡིན་ན་དབྱིན་ཇི་སྐད་རེད། རྒྱ་སྐད་རེད། ད་ཅིག་འདྲ་མི་འདྲ་བརྒྱུད་ནས་མར་ཆོས་བརྒྱུད་འགྲོ་བསྡད་ཡོད་རེད། ད་དེ་འདྲའི་ཡིན་དབང་དུ་ད་ཆོས་བརྒྱུད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་84000 ག་རེ་གསུངས་ཚད་ཐམས་ཅད་ཨ་ནི་ཅིག་ད་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་འདུལ་ཐབས། དེ་འདྲའི་གི་ཐབས་ཤེས་ཅིག་གསུངས་པ་མ་གཏོགས་ཅིག་འདི་སེམས་ཅན་ལ་གནོད་ཡ། སེམས་ཅན་གྱི་ཅིག་མི་ཚེ་འཕྲོ་བརླག་བཏང་ཡ། འདི་འདྲ་རྩ་བ་ཉིད་ནས་གསུངས་ཡོད་མ་རེད་ཟེར་བ། ད་དེ་འདྲའི་གི་ཨ་ནི་ཉོན་མོངས་འདུལ་ཐབས་ཀྱི་ཐབས་ལམ་དེ་གཙོ་བོ་ག་རེ་ཟེར་ན། གཅིག་ལམ་གྱི་བདེན་པ་ཟེར་མཁན་དེ། ལམ་གྱི་བདེན་པ་ཟེར་མཁན་དེ། ད་ལམ་གྱི་བདེན་པ་ཟེར་མཁན་དེ། ད་ལྟ་ང་རང་ཚོ་རྒྱུད་ལ་ཡོད་མ་རེད་ཟེར་བ། ད་དངོས་གནས་དྲང་གནས་ཀྱི་དཔེ་མཚོན་འདྲ་བོ་ཞུ་བ་ན་ད་རྒྱ་གར་གྱི་གྲུབ་ཆེན་80། དཔལ་ནཱ་ལེནྡྲ་ལ་ད་ཅིག་དགེ་ཕྲུག་ཆོས་ཉིད་ལ་སོགས་པ། དེ་ག་ནང་བཞིན་གྱི་ད་རྒྱ་ནག་རེད། ག་བ་ཡིན་ན་ནང་པའི་ཆོས་བརྒྱུད་སྔར། ད་ལོ་ད་ཅིག་སྟོང་ཕྲག་ལྔའི་ལ་ཨ་ནི་ཅིག་ད་ཆོས་བརྒྱུད་མང་པོ་ནང་པའི་གི་ཆོས་ཀྱི་ཉམས་ལེན་བྱས་ནས་བྱང་ཆུབ་སེམས་དཔའ་མི་ཁྱབ་པ་ས་ཐོབ་པ་ནས་བྱུང་ཡོད་རེད་བ། ཁོ་རང་ཚོ་རྒྱུད་ཀྱི་ལམ་ཉམས་ལེན། ལམ་ཟེར་མཁན་དེ་དེ་འདྲའི་གི་རྒྱུད་ལ་སྐྱེས་ནས་སོ་སོ་རྒྱུད་ཀྱི་ད་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་དེ་འདྲའི་གི་ཕར་སྤང་ཡག་གི་ལམ་དེ་འདྲའི་སྒོམ་ནས་བྱུང་འདུག་ཨ། ང་རང་གི་རྒྱུད་ལ་ད་ལྟ་མ་སྐྱེ་བ་ཡིན་ཙང་མ་འོངས་པ་ལ་སྐྱེ་ཡག་གི་འབད་རྩོལ་དེ་ད་ལྟ་ནས་བྱེད་དགོས་རེད་ཟེར་བ། ད་ལྟ་ལམ་གྱི་སྐོར་ལ་མ་ཤེས་དུས་ཀ་ཏོག་ཙམ་མཁྲེགས་པོ་ཡོད་རེད་ཟེར་བ། མཁྲེགས་པོ་ཡོད་རེད། བདེན་པ་བཞི་གི་ནང་ནས་ད་ཅིག་འགོག་བདེན་ཟེར་ལམ་བདེན་ཟེར་དུས་ག་ལ། ཅིག་ཁོ་རྣམ་བྱང་གི་ཆོས་ཡིན་པ་ཡིན་ཙང་ཏོག་ཙམ་མཁྲེགས་པོ་ཡོད་རེད་ཟེར་བ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་དུས་ག་ལ་ནམ་རྒྱུན་ང་རང་ཚོ་འཚོ་བའི་ནང་ལ་ཁོ་ཅིག་མཐོང་བ་དང་མྱོང་བ་དེ་ཏོག་ཙམ་ཁོ་བློ་ལ་ཆགས་བསྡད་པ་ཡོད་རེད་ཟེར་བ། ཡིན་ན་ལམ་བདེན་དང་འགོག་བདེན་ཟེར་མཁན་དེ་ཏོག་ཙམ་མཁྲེགས་པོ་ཡོད་རེད་ཟེར། ཡིན་མཁྲེགས་པོ་ཡོད་ན་ཡང་ཆོས་ཀྱི་མ་བཤད་སྟངས་རེད་མ་བཤད་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མཁྲེགས་པོ་རེད་ཟེར་བཞག་མི་འདུག་ཨ། དེ་འདྲའི་ཅིག་དགོངས་པ་འདྲ་བོ་ཅིག་བཞེས་པ་ཡིན་ན་ཨ་ནི་སོ་སོ་རྒྱུད་ལ་བསོད་ནམས་བསགས་ཡ་དང་མ་འོངས་པ་ལ་ཅིག་དེ་འདྲའི་གི་ལམ། ལམ་བདེན་ཟེར་མཁན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་སོགས་པ་མྱུར་དུ་སྐྱེ་ཡ་གི་བག་ཆགས་བཟང་པོ་བཞག་གི་རེད། དེ་ལ་ནུབ་ཕྱོགས་ནང་ལ་ད་ཅིག་མེད་ཆོས་བཤད་རོགས་གྱིས། ད་མ་ཆོས་བཤད་ན་ཨི་དངོས་གནས་ད་འདི་ཅིག་ཆོས་བཤད་མཁན་གྱི་ངོས་ནས་ཅིག་ད་ཁོ་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཡིན་ཙང་ཨ་ནི་གདུལ་བྱ་ལ་ཕན་ཡ། ཁོའི་རྒྱུད་ལ་དགེ་རྩ་རླབས་པོ་ཆེ་བསགས་ཡ་གི། དེ་འདྲའི་ཅིག་མ་བཤད་ཡ་ཀུན་སློང་བྱས་ནས་ད་མི་ཅིག་སྟོང་པ་ཉིད་དང་སྡུག་བསྔལ་བདེན་པ་བྱང་ཆུབ་སེམས་བཤད་དུས་གང་ལ་ཨ་ནི་ཕ་གི་ཉན་མཁན་གྱི་ཅིག་བློ་ལ་མ་བབས་ནས། ཆོས་འདི་ད་ཆོ་མི་འདུག་སྡུག་བསྔལ་གང་བླངས་ཡོང་འདུག་ ད་བྱང་ཆུབ་སེམས་ཟེར་དུས་སྒང་ལ་ད་རང་ཉིད་བློས་བཏང་ནས་གཞན་གཅེས་པར་འཛིན་པ་ཅིག་མ་ཤེས་དགོས་རེད་བ། སྙིང་རྗེ་ཟེར་མཁན་དེ་ཅིག་རང་ཉིད་ཕར་ཡལ་བར་དོར་ནས་གཞན་གྱི་སྟེང་གི་སྡུག་བསྔལ་རྣམ་པ་སྒོམ་ཡོང་དུས་སྒང་ལ་ད་དེ་ཡོང་ས་མ་རེད། དེ་འདྲའི་གི་མ་ཞུ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། ད་ཕར་ཕྱོགས་ངོས་ནས་ཀྱི་ཅིག་སེམས་མ་སྐྱིད་པ་སེམས་འཁྲུག་ཅིག་སྨན་ཁང་འདྲ་བོ་འགྲོ་ཡ་ཡིན་ནའི་ད་ཁྱོད་རང་ན་ཚ་མི་འདུག་ཨ་ནི་གཞན་མི་ལ་སྐད་ཆ་དྲིས་ན་ཡང་ཨ་ནི་ཅིག་ད་ཁྱོད་ནང་པའི་གི་ཨ་ནི་ཆོས་ཤིག་ཉན་ཙམ་འགྲོ་ན་དེ་སེམས་ལ་ཕན་གྱི་རེད། དེ་འདྲའི་ཡོང་། ཅིག་ཁོ་རང་གི་རེ་བ་དེ་ལ་ག་རེ་ཡོད་རེད། ད་ངས་ཀྱི་སེམས་སྐྱིད་པོ་མེད་པར་སྐྱིད་པོ་བཟོ་ཡ་དང་ང་རང་ལ་ཅིག་ད་ལྟོ་གོས་གཏམ་གསུམ་ལ་བྱུང་བ་ཁོ་འདུག་གོ་རོ། དེ་འདྲའི་གི་ཆོས་ཅིག་ཞུས་ན་དེ་འདྲའི་ཡོང་ཡ་ཙམ་ནས་བསམ་པའི་ཀུན་སློང་ཅིག་ཡོང་གོ་རོ། ཡོང་གོ་རོ། ཤ་སྟག་ཁག་པོ་རོ་ཟེར་བ་དེ། འདི་འདྲའི་བྱུང་ན་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། རྒྱ་གར་ནང་ལ་དེ་འདྲའི་སྐབས་ལ་ཉམ་ཐག་ཡོད་ཚོ་གང་འགྲོ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ཆོས་ཞུས་ཨ་ནི་དེ་རྗེས་རྒྱུ་དཔལ་འབྱོར་ལོངས་སྤྱོད་བཟོ་ཡག་གི་ཐབས་ལམ་ཡོད་ན་ཁག་པོ་ཟེར་བ་དེ། སོ་སོ་གི་ལས་བསགས་པ་དེ་སོ་སོ་མྱོང་རྒྱུ་མ་གཏོགས་ཅི། འདི་སོ་སོ་དཀའ་ལས་རྒྱག་མི་དགོས་ཨ་ནི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་ཨ་ནི་ཅིག་དེ་འདྲ་སོ་སོ་འདོད་པ་ཡོང་བ་སྒྲུབ་ཡ་རྩ་བ་ཉིད་ནས་ཤིན་ཏུ་ཁག་པོ་རེད་ཟེར་བ། ང་རང་ག་དུས་ཡིན་ནའི་གི་གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། དེ་འདྲའི་ཅིག་འདོད་པ་ཅིག་ག་དུས་ཡིན་ནའི་ཡོང་བསྡད་ཀྱི་འདུག་ཨ། དཔེར་ན་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན། དེ་རིང་ཁེ་བཟང་སྒོར་མོ་1000་བྱུང་ན་སང་ཉིན་2000་བྱུང་ན། དེ་ནས་ཡང་3000་བྱུང་ན་དེ་འདྲའི་ཅིག་འདོད་པ་དེ། ད་དེ་ཁ་སང་འདོད་པ་ཆེ་བ་ཆོག་མི་ཤེས་པ་རེད་བ། དེ་འདྲའི་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་བ། དེ་འདྲའི་ཀུན་སློང་དེ་ཚོ་སོ་སོ་དང་པོ་ནས་ཀྱི་ཅིག་ཕར་བསམ་བློ་རྒྱ་ཆེ་ས་ནས་བཏང་ནས་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ། ད་འདི་ཚོ་གང་རྐྱེན་ག་རེ་དབང་གིས་བྱུང་བ་ཟེར་ན་ཨ་ནི་ཅིག་གཞུང་ནས་བཤད་པའི་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་འདྲའི་དབང་གིས་ཨ་ནི་ཅིག་ཕར་ལམ་ཉམས་ལེན་གྱི་རིམ་པའི་གི་དེ་འདྲའི་རྣམ་གཞག་དེ་ཡག་པོ་ཅིག་ཐོས་རྒྱུ་མེད་པ་བྱས། དེ་འདྲའི་རྐྱེན་པས་ད་མང་པོ་ཅིག་ཡོང་བསྡད་ཡོད་རེད། Let me just clarify something with Geshe-la, because I think I might have missed the point at some part. རྒན་ལགས་ངས་གསལ་བོ་ཅིག་བཟོ་ཡིན་ན། ལགས། རྒན་ལགས་ཀྱིས་དགོངས་དག་དང་པོ་སེམས་མ་སྐྱིད་པ་དང་འཁྲུག་ཡས་དེ་ཚོ་ཨ་ནི་ཡོད་ན་ཨ་ནི་ཨེམ་ཆི་སར་འགྲོ་ན་ཨ་ནི་ཨེམ་ཆི་གིས་ད་ཁྱོད་ན་ཚ་གང་ཡང་མི་འདུག་ཨ་ནི་ཁ་ཤས་ཀྱིས་ད་ཁྱོད་ནང་ཆོས་དེ་ཉིད་ཅིག་སར་ཕྱིན་བྱས་ཨ་ནི་ཆོས་ཞུས་ན་ཨ་ནི་ཁྱོད་ལ་ཕན་ཐོགས་ཀྱི་རེད། རེད་རེད། འདི་འདྲ་ད་མང་པོ་ ཡིན་ན་ལས། ཁོང་ཚོ་ལ་ཕན་ཐོགས་ཡ་དེ་ཁག་པོ་འདུག་གསུངས་ཡིན་པས། དེ་ད་ཁོང་ཚོ་གི་འདོད་པ་དེ་ཡོང་གི་རེད་བ། ད་ལགས། ནང་པའི་གི་ཆོས་བཤད་མཁན་ཅིག་འགྲོ་བ་ཡིན་ན་ཁོ་རང་ཚོ་གི་སེམས་འཁྲུག་ཡ་དང་། ཁོ་རང་ཚོ་གི་གང་འདོད་པ་བྱུང་བ་གང་ག་འགྲུབ་གི་རེད་ཟེར་ནས་ད་ཅིག་རེ་བ་དེ་ཡོང་གི་རེད་བ་ཟེར་བ། ལགས། རེད། ད་ཁག་པོ་རེད་བ་ཟེར། སོ་སོ་གི་ལས་ངན་བསགས་པའི་སྡུག་བསྔལ་དེ་སོ་སོ་མྱོང་བ་མ་གཏོགས་ཅིག་འདི་བཟོ་ཐུབ་ཡ་ཁག་པོ་རེད་བ་ཟེར་བ། ལགས་སོ་ལགས་སོ། Okay. Suffering. ལགས་སོ། ཡང་ཁ་ཤས་དྲན་གྱི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཚང་མ་དེ་དགོས་པ་མ་རེད་འདི་འདྲ་གསུངས་འདུག་བ། འདི་འདྲ་རྩ་བ་ཉིད་ནས་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་མཁྱེན་གྱི་རེད་བ། ད་གདུལ་བྱ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་དཔལ་འབྱོར་དགོས་ཀྱི་ཡོད་རེད། ད་དགོས་ཀྱི་རེད། སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ཡ་རེད་བ། ཡིན་ན་ཡང་དུམ་བུ་དེ་ལ་སྤྱི་ཚོགས་ནང་ལ་དགོས་ཡ་དེ་ལ་ཡང་འདོད་པ་ཆུང་བ། ཆོག་ཤེས་པ། ཆགས་ཞེན་མེད་པ། འདི་དཔེ་གལ་ཆེན་པོ་རེད་ཟེར་བ། ཆགས་ཞེན་མེད་པ། ག་དུས་ཡིན་ནའི་ཁོ་ལ་དཔེ་ཆགས་བསྡད་ཡ་དེ་འདྲའི། དཔེར་ན་འདི་འདྲ་ཡོང་གི་འདུག་ཨ་ནི། མོ་ཊ་གསར་བ་ཅིག་ཉོ་བ་ཡིན་ན་ད་ཁོ་ལ་ཆགས་པ་སྐྱེས་ནས། མོ་ཊ་དེ་ག་ལ་ཅིག་འབུ་ཏོ་ཅིག་བབས་སོང་ན་ད་ཁོ་སོ་སོ་སེམས་ནང་ལ་ཅིག་མ་སྐྱིད་པ་ཡོང་ཡ། ཁུར་དང་ཁུར་ཅིག་བབས་ན་ཡ་ད་མ་སྐྱིད་པ་ཡོང་ད། འདི་ག་ལ་གད་སྙིགས་དེ་བསགས་སོང་ན་སོ་སོ་མ་སྐྱིད་པ་དང་དེ་འདྲ་ཡོང་ཡ་ཅིག་ཡོང་བསྡད་ཀྱི་འདུག་ཨ། ཆགས་པའི་དབང་གིས་དེ་འདྲའི་ཆགས་ཞེན་ཆེ་དྲགས་པའི་རྐྱེན་པས། འོ་དེ་འདྲའི་ཁག་པོ་ཡོད་མ་རེད་ཟེར་བ། ང་ཚོ་དཔལ་འབྱོར་དགོས་ཀྱི་རེད། འགྲོ་སོང་བཏང་དགོས་ར་ན་སོང་སྨན་ཁང་འགྲོ་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཁག་ཡོད་མ་རེད་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ན་ཆགས་ཞེན་མ་སྐྱེས་ཟེར། ཆགས་པ་ཤུགས་ཆེན་པོ་འདི་འདྲའི། ད་འདི་ནས་ཀྱི་ཨ་ནི་ལམ་གྱི་བདེན་པ་ཟེར། ད་ང་ཚོ་ནམ་རྒྱུན་ཐོབ་བྱ་དེ་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གཉིས། གཙོ་བོ་ག་རེ། གཞུང་ཆེན་མོའི་ནང་ལ། ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ། ཨ་ནི་ཉོན་སྒྲིབ་རེད། ཉོན་མོངས་རེད་བ། ད་ཁ་སང་ཀུན་འབྱུང་བདེན་པའི་སྐོར་ནས་ཞུས་ཡིན་པ། འདོད་ཆགས་ཁོང་ཁྲོ་ང་རྒྱལ་འདུ་འཛི་བྱས། ཐར་པ་ཐམས་ཅད་མཁྱེན་པའི་གཉིས་ཀྱི་ནང་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ་གེགས་ཀྱི་གཙོ་བོ། ཨ་ནི་ཁོ་ལ་ཐོབ་མ་བཅུག་ཡའི་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ཤེས་སྒྲིབ་རེད་ཟེར་བ། ད་འདི་གཉིས་སྤངས་པ་ལ་གང་ཡང་ཡོད་མ་རེད། ད་གཅིག་དེ་ཨ་ནི་སོ་སོ་ལམ་བསྒོམས་ནས་ལམ་བདེན་ཟེར་མཁན་ཅིག་དང་། སྟོང་ཉིད་མངོན་སུམ་རྟོགས་པའི་ལམ་ཟག་མེད་དེ་འདྲའི་ཅིག་རྒྱུད་ལ་སྐྱེས་སོང་ན། ཨ་ནི་ཅིག་ཕ་གི་ཡུལ་ལ་དམིགས་པའི་ད་ང་བདེན་པར་གྲུབ་པའི་བདེན་འཛིན་ཅིག་ང་བདེན་པར་ང་ལ་དམིགས་ནས་དེ་བདེན་པར་གྲུབ་པའི་བདེན་འཛིན་ཟེར་མཁན་དེ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་ཕྱིན་ནས་དེའི་ཞེན་ཡུལ་མེད་པ་རྟོགས། དེ་ནས་འདི་འདྲའི་གི་བདེན་འཛིན་དེ་གི་ད་གཉེན་པོ་རྟོགས་པའི་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མེད་ནས་མེད་ཐབས་རེད་ཟེར་བ། ང་ཚོའི་རྒྱུད་ལ་སེམས་དཀྲུགས་དེ་ངས་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་དེ་འདྲའི་མང་པོ་ཞིག་མར་སྐྱེས་བསྡད་འདུག་རོ། ཁོ་ཚོ་མེད་པ་བཟོ་ཐབས་དེ། ཐབས་ལམ་ག་རེ་འདུག་ཟེར་བ་སོ་སོ་དྲི་བ་བཏང་། འདི་ཨེམ་ཆི་རྩ་ལ་འགྲོ་ནས་མེད་པ་བཟོ་ཐུབ་ཀྱི་ཡིན་ན། ང་ཚོ་སློབ་སྦྱོང་བྱེད་དགོས་མི་འདུག་ཟེར་བ། དཔེ་ཆ་ཡག་པོ་ཅིག་དཔེ་ཆ་མང་བྱུང་ན་སྐྱག་པ་ཨེམ་ཆི་མ་ཁྱི་སྐད་དང་སྐད་ཆ་ཆེན་པོ་ཟེར་ངའི་འདོད་ཆགས་མེད་པ་བཟོ་རེད། ཁོང་ཁྲོ་མེད་པ་བཟོ་རེད། ངའི་སེམས་དཀྲུག་ཡ་དེ་མེད་པ་བཟོ་རེད་ཅེས་བཟོ་ཆོག་གི་འདུག་བཟོ་ཆོག་གི་རེད་བ། ཐ་ན་ཚན་རིག་པ་འདི་འདྲའི་གི་ད་མཁས་པའི་དབང་པོ་དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལ་ད་ཅིག་ཡར་ཐོན་ཅན་ད་ཅིག་བཟོ་ཡག་གི་ཚན་རིག་པའི་དཔེ་མི་སྲིད་ཚན་རིག་གལ་ཆེན་པོ་རེད་བ། ཡང་མི་གི་སེམས་ཁམས་ཀྱི་བདེ་སྡུག་ཁོང་ཚོ་མེད་པ་བཟོ་ཐུབ་ཀྱི་མི་འདུག་བ། ཐ་ན་ཚན་རིག་པ་དེ་ཚོ་གིས་ཅིག་སེམས་ཁམས་ཟེར་མཁན་སེམས་ཟེར་མཁན་དེ་ད་ལྟ་ཡང་ཅིག་ངོས་འཛིན་མ་ཐུབ་ནས། ཁོ་ཚོ་ཀླད་པ་ཁོ་རང་མཛུབ་གུ་བཙུགས་བསྡད་ཀྱི་འདུག་བ་ད་ལྟ་རེད་བ། ཁོ་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན། སེམས་ཁམས་ཟེར་མཁན་དེ་ད་ཅིག་སེམས་ཀྱི་རྣམ་གཞག་མང་པོ་ཅིག་མར་བཤད་ཐུབ་མཁན། ཚོར་བ་བདེ་བ་སྡུག་བསྔལ་དེ་ཚོ་གང་ག་ད་སེམས་ཁམས་བརྒྱུད་ནས་ཡོང་བསྡད་ཡ། དེ་འདྲའི་གི་ཅིག་ད་ཉོན་མོངས་པ་གང་ག་མཐར་མེད་པ་བཟོ་ཡ་དེ། ཨ་ནི་ལམ་བསྒོམ་པའི་ལམ་བདེན་དེ་འདྲའི་གི་སྟོབས་ཀྱིས་མེད་པ་བཟོས་ནས་ས་བོན་དང་བཅས་པ་སྤང་ཡ་དེ། ནང་པ་སངས་རྒྱས་པའི་གཞུང་ནས་ད་གསལ་པོ་གསུངས་འདུག་བ་ཟེར་བ། དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལམ་བདེན་དེ་གི། ཉོན་མོངས་ས་བོན་དང་བཅས་པ་སྤངས་པ་ལ། ཨ་ནི་གྲོགས་ག་རེ་དགོས་ཟེར་ན། ཨ་ནི་ད་ང་ཚོ་ཅིག་ལམ་ཟབ་རྣམ་གསུམ་ཟེར་གྱི་འདུག་ཨ། ཨ་ནི་ངེས་འབྱུང་བསམ་པ། སྙིང་རྗེ་ཆེན་པོ། བྱང་ཆུབ་སེམས། དེ་འདྲས་ཀྱི་ཅིག་ཡ། ལམ་ཟག་མེད་སྟོང་ཉིད་མངོན་སུམ་རྟོགས་པའི་དེ་འདྲའི་གི་ལམ་དེ་ལ་དེ་ཉོན་མོངས་སྤང་ཡག་གི་ད་ཅིག་ཤུགས་རྒྱབ་མཁན་འདྲ་བོ་དེ་ཁོང་ཚོ་ཆགས་དགོས་རེད། ད་ད་ལྟ་འདི་ཚོ་ཡང་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་གོ་འཕང་ཐོབ་ཡག་དང་། ཡང་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་དང་ཐེག་དམན་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ལ་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་གཉིས་དགོས་ཡག་ཡོད་མ་རེད། ངེས་འབྱུང་བསམ་པ་དགོས་རེད་ཟེར་བ། ད་དེ་ནས་ཀྱི་ལམ་བདེན་ལམ་གྱི་རྣམ་གཞག་དེ་ད་ཅི་དང་གཞུང་མང་པོ་ཤེས་དགོས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོའི་ནང་ལ། ཏདྱ་ཐཱ། ག་ཏེ། ཚོགས་ལམ་བྱེད། ག་ཏེ་ཟེར་ན་ཨ་ནི་ག་རེ་སྦྱོར་ལམ་བྱེད། ག་ཏེ་ཟེར་ན་སྒོམ་ལམ་བྱེད། པ་ར་སཾ་བོ་དྷི་ཡེ་སྭཱ་ཧཱ་ཟེར་ན་ཨ་ནི་ཐུགས་སུ་ད་མི་སློབ་ལམ་དང་ལམ་ལྔ་ཐུགས་སུ་བསྟན་གྱི་འདུག་ཨ་ཟེར་བ། ལམ་ལྔ་དེ་རྣམ་གཞག་དེ་འདྲའི་མི་གཅིག་མ་གསུངས་ཡོང་འདུག་ཨ། དེ་འདྲའི་གསུང་ཡག་ད་ཅི་ད་ཉན་ཐོས་ཀྱི་ཚོགས་ལམ་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཐེག་ཆེན་གྱི་ལམ་ལྔ། དེ་འདྲའི་ལམ་ལྔ་3་15་མ་ཤེས་དགོས་རེད། ཡིན་ནའི་གི་ད་ཐེག་ཆེན་གྱི་ལམ་ད་ཚོ་ཨ་ནི་ཐེག་ཆེན་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ད་མི་སློབ་ལམ་ཐོབ་སོང་ན་ཨ་ནི་སངས་རྒྱས་གོ་འཕང་། དགྲ་བཅོམ་པའི་གོ་འཕང་། ད་མི་གནས་པའི་མྱང་འདས་དེ་དེ་འདྲའི་གྲུབ་འགྲོ་བ་རེད་སོང་། ཡིན་ནའི་ཚོགས་ལམ་དང་སྦྱོར་ལམ་སྐབས་སུ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ད་དེ་འདྲའི་གི་སྦྱིན་པའི་ཕར་ཕྱིན་ལ་སོགས་པ་ཡོད་ན་ཡང་། ཁོ་གཅིག་པ། ལམ་ཟག་མེད་མ་ཡིན་པ་ཡིན་པ་ཡིན་ཙང་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ཡིན་པ་ཙང་ཉོན་མོངས་ཀྱི་གཉེན་པོ་ལ་འགྲོ་ཐུབ་དགོས་ཟེར་ན་འདི་འགྲོ་ཐུབ་ཀྱི་མ་རེད། ད་དེ་འདྲའི་གི་ཚོགས་ལམ་ཟེར་མཁན་དེ་ཡང་ཐེག་པ་ཆེན་པོའི་ཚོགས་ལམ་ཟེར་མཁན་དེ་ད་ཐར་པ་ཆ་མཐུན། ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་ཟེར་མཁན་དེ་ག་དུས་སྐྱེས་སོང་ན་ཐེག་ཆེན་ཚོགས་ལམ་ཆགས་ཀྱི་རེད། ད་དེ་འདྲའི་སྐབས་དེ་ལ་སྟོང་ཉིད་རྟོགས་ཡོད་རེད་ཟེར་བ། ཡིན་ནའི་ཞི་གནས་དང་ལྷག་མཐོང་གཉིས་ཀའི་ནང་ནས་ད་ཞི་གནས་ཤུགས་ཆེ་བ་བྱེད། དེ་ནས་ཀྱི་ཡ་ཨ་ནི་ཅིག་སྟོང་པ་ཉིད་དང་བདག་མེད་པ་ལ་བསྒོམས་ནས། ཅིག་སྟོང་པ་ཉིད་མངོན་སུམ་རྟོགས་མ་ཐུབ་པ་ཅིག་དོན་སྤྱིའི་ཚུལ་གྱིས། དེ་འདྲའི་ཡ་བསྒོམས་ནས་ཨ་ནི་དེ་ནས་ཀྱི་སྦྱོར་ལམ་བྱེད། སྦྱོར་ལམ་དེ་ལ་ད་སྦྱོར་ལམ་དྲོད་ཚོགས་བཞི་བྱེད། ད་དེའི་སྐབས་དུ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་མཁན་དེ་ད་སྦྱོར་ལམ་སྐབས་དུ་སྟོང་པ་ཉིད་ལ་ད་ཅིག་མཉམ་པར་བཞག་མཉམ་པར་བཞག་པའི་མཉམ་བཞག་ཟེར། ད་འདི་ལ་མཉམ་བཞག་རྟོགས་པ་རེད་ཡང་མངོན་སུམ་མ་རེད། ད་དེ་ནས་ཀྱི་ཨ་ནི་ཅིག་སྦྱོར་ལམ་དེ་འདྲའི་མར་རྒྱུན་བསྒོམས་ནས་ཨ་ནི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་ཟེར་མཐོང་ཡོང་དུས་སྒང་ལ་ད་དུས་སྒང་ལ་ཨ་ནི་ཅིག་ཐེག་པ་ཆེན་པོའི་གི་ལམ་བདེན་དེ་ཐོབ་པ་རེད་ཟེར་བ། ཨ་ནི་མཁྱེན་པ་གསུམ་གྱི་ནང་ནས་ཀྱི་ཨ་ནི་ག་རེ་ལམ་ཤེས་དེ་ཐོབ་པ་རེད། དཀོན་མཆོག་གསུམ་གྱི་ནང་ནས་ཡང་ཨ་ནི་ཆོས་དཀོན་མཆོག་ཐོག་མ་འདི་ནས་ཐོབ་པ་རེད། དེ་འདྲའི་རྟེན་གྱི་གང་ཟག་དེ་ཡང་ཨ་ནི་འཕགས་པ་དགེ་འདུན་དཀོན་མཆོག་འདི་ནས་ཀྱི་ཆགས་པ་རེད་ཟེར་བ། འོ་ན་མཐོང་ལམ་སྐབས་སུ་ནི་ཆོས་དཀོན་མཆོག་དེ་ཐོབ་བྱས་ཨ་ནི་དེའི་རྗེས་སུ་སོ་སོ་དགེ་འདུན་དཀོན་མཆོག་ཆགས་ཀྱི་རེད་དེ་མེད། རེད་རེད་རེད། ད་འདི་དུས་ག་ལ་ཁོ་སྟོང་ཉིད་མངོན་སུམ་རྟོགས་པ་ཡིན་ཙང་ལམ་བདེན་ཐོབ་པ་རེད་བ། ད་འདི་ནས་ཀྱང་སོ་སོ་ཆོས་དཀོན་མཆོག་ཐོག་མ་དེ་ཐོབ་ཨ་ནི་རྒྱུ་ལྡན་གང་ཟག་རང་ཉིད་ཡང་ད་དཀོན་མཆོག་གསུམ་གྱི་ནང་ད་དགེ་འདུན་དཀོན་མཆོག་ཆགས་པ་རེད་བ། ལགས་སོ་ལགས་སོ། གང་ཟག་ལགས་སོ། དེ་ནས་ཀྱི་མཐོང་ལམ་ལམ་ཟག་མེད། དེ་ལ་ནི་ཅིག་ཤེས་བཟོད་སྐད་ཅིག་མ་16་ཟེར་ཡིན་ང་ཚོ་གཞུང་ནང་ཤེས་བོར་སོ། ད་དེ་འགྲེལ་བཤད་སྐྱོན་ན་མ་ཉིད་འདོད་པ་ཡིན་ད། ཤེས་བཟོད་སྐད་ཅིག་མ་16་ཟེར་ཡིན་ཅིག་ད་མཐོང་ལམ་དེ་ལ་ཡང་ད་སྦྱོར་ལམ་ནས་ཀྱི་ཡ། སྒོམ་སྒོམ་ནས་དེ་འདྲའི་གི་སྔར་གྱི་ད་སྦྱོར་ལམ་ཆོས་མཆོག་ཟེར་བ་སྟོང་ཉིད་རྟོགས་པའི་བློ་དེ། ཕར་ག་དུས་པའི་མཐོང་ལམ་ངོ་བོ་འཕོ་སོང་ན། དེ་དུས་སྒང་ལ་ལམ་ཟག་མེད། ད་དེ་འདྲས་ཀྱི་མཐོང་ལམ་དེ་ལམ་བདེན་བྱེད། དེ་འདྲས་ཀྱི་ད་ཉོན་མོངས་དེ་ལ་མཐོང་སྤང་དང་སྒོམ་སྤང་། ཀུན་བརྟགས་དང་ལྷན་སྐྱེས་དེ་འདྲའི་དབྱེ་བ་ཕྱེ་ནས། དེ་འདྲས་ཀྱི་མཐོང་སྤང་གི་དངོས་གཉེན་ག་དུས་དངོས་གཉེན་བྱེད། དངོས་གཉེན་བྱས་ནས་འདི་སྤངས་སོང་ན། མཐོང་སྤང་སྤངས་པའི་སྤངས་པ་འགོག་བདེན་ཐོབ་ལ་དེ་འདྲའི་འགོག་བདེན་དེ། ཐར་པ་མ་རེད་ཟེར་བ། འདི་ཐར་པ་ཡང་མ་རེད། མྱང་འདས་ཡང་མ་རེད། རང་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པའི་ད་བྲལ་བ་ཅིག་རེད་ཟེར་བ། ད་དེ་འདྲའི་གི་མ་ཅག་སོ་སོ་རྒྱུད་ལ་ལམ་སྒོམ་སྒོམ་ན་སྒོམ་ལམ་སྐྱེ། སྒོམ་ལམ་རྩེ་དགུ། དེ་ནས་ཀྱང་ནི་ས་བཅུ་གི་རྣམ་གཞག་ཟེར་ཡིན་ད་ཅིག་ས་བཅུ་གི་རྣམ་གཞག་བྱེད། ཐ་མ་འགྲོ་བ་འདི་མ་ལ་རྒྱུན་མཐའི་བར་ཆད་མེད་ལམ་ཟེར་མཁན་ཅིག་ད་ས་བཅུ་པ། དེའི་སྐབས་སུ་ཨ་ནི་ཤེས་སྒྲིབ་ཕྲ་མོའི་དངོས་གཉེན་བྱས་ནས་ཨ་ནི་དེ་འདྲའི་སྤངས་སོང་ན་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནང་བཞིན་སངས་རྒྱས་གོ་འཕང་ཐོབ། ཨ་ནི་སྐུ་བཞི་ཅིག་ཅར་མངོན་དུ་གྱུར། དེ་ནས་ཀྱི་ད་མི་གནས་པའི་མྱང་འདས་ཐོབ་པ་རེད། ཨ་ནི་དེ་ཐར་པ་ཐོབ་པ་རེད། ཐེག་པ་ཆེན་པོའི་ལུགས་ལ། འོ་དེ་འདྲ་ཅིག་རེད་སོ། རྒན་ལགས་ཀྱིས་དང་པོ་ཐར་པ་དང་འགོག་བདེན་ཐོབ་པའི་དུས་དེ་ཨ་ནི་མཐོང་ལམ་སྐབས་ཀྱི་རེད། མཐོང་ལམ་ རྣམ་གྲོལ་ལམ་གནས་སྐབས་འདི་རེད་བ། འདི་རེད་བ། ལགས་སོ། འགོག་བདེན་ཐོབ་པ་མ་ཐར་པ་ཐོབ་ཡ་མ་སོ་བ། ཐར་པ་དང་མྱང་འདས་གས་ཁོ་ཐག་ལབ་ཀྱི་མ་རེད་སོ། ཨ་ལེ་ལགས་སོ་ལགས་སོ། ལགས་སོ། དེ་རིང་འདི་ཆོས་ཐུན་ཁ་ཤས་ཅིག་ལ་ད་བདེན་བཞི་གི་ཨ་ནི་ཅིག་ངོ་སྤྲོད་མདོར་བསྡུས་སྡོམ་ཙམ་ཅིག་ཕྲ་ཞིང་ཕྲ་བ་ནི་ང་རང་ཤེས་དགོས་མ་སོ། དེ་འདྲའི་ཕྲ་ཞིང་ཕྲ་བ་འགྲེལ་བཤད་རྒྱག་པ་ལ་སོ་སོ་ད་བདེན་བཞི་གི་རྣམ་གཞག་རྟོགས་དགོས་སོ། ཡིན་ནའི་ང་རང་ཤེས་དགོས་མ་རེད། ཨ་ནི་ད་མདོར་བསྡུས་དེ་འདི་འདྲའི་ཚར་བ་བྱེད། ད་གཙོ་བོ་ཉམས་ལེན། བདེན་པ་བཞི་ཉམས་ལེན་གལ་ཆེ་ཤོས་འདི་རེད་སོ། བདེན་པ་བཞི་གི་ཉམས་ལེན་དེ་དཔེ་གལ་ཆེན་པོ་རེད་སོ། ཡིན་ན་ཡང་ད་འདི་འདྲའི་བདེན་པ་བཞི་དེ་ཏོག་ཙམ་ཉམས་ལེན་དེ་ཕྲ་པོ་ཡོད་ན། སོ་སོ་ཉིན་རེ་ནང་ལ་ཅིག་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པའི་ཟེར་མཁན་དེ་ཉམས་ལེན་ང་རང་ཚོ་ལས་སླ་བོར་འདུག་ཟེར་བ། ཏོག་ཙམ་ཞིག་ལས་སླ་ཡོད་ཟེར་བ། ཉིན་རེ་ཉིན་རེ་སོ་སོའི་ཉིན་ཞག་གཅིག་ནང་ལ་སོ་སོ་རྒྱུད་ལ་སེམས་མ་སྐྱིད་པ། འདི་ཡོང་ས་གཞི་ག་ནས་ཡོང་གི་འདུག་སོ་སོ་རྒྱུད་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་རེ་སྐྱེས་སོང་ན་འདི་གཞི་རྩ་ག་ནས་ཡོང་གི་འདུག་གནས་སྐབས་ཀྱི་ད་དེ་འདྲའི་ཅིག་ཨ་ཡ། ཅིག་སོ་སོ་སེམས་ཞི་བདེ་ཡོང་ཡ། ཕར་ཕྱོགས་ལ་སེམས་ཞི་བདེ་བསྐྲུན་ཡ། འོ་འདི་ཚོ་ད་ཉམས་ལེན་གནང་ཡ་འདི་གལ་ཆེན་པོ་རེད་སོ། ལགས་སོ། དེང་སང་ས་ག་ཟླ་བའི་དུས་ཆེན་རེད་སོ། དེ་འདྲའི་གི་ཆོས་ཉམས་ལེན་ཏོག་ཙམ་ཆུང་ཆུང་ཞིག་བྱས་པ་ཡིན་ན། ཨ་ནི་ཟླ་བ་ཁོ་རང་ལ་མིང་ཁོ་རང་འབུམ་འགྱུར་ཟླ་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་དུས་ཆེན་ཁྱད་པར་ཅན་སངས་རྒྱས་པའི་དུས་ཆེན། ཨ་ནི་སྐུ་མྱ་ངན་ལས་འདས་པའི་དུས་ཆེན། ཨ་ནི་ཡུམ་སུ་ལྷུན་པའི་སྐྱེ་བའི་དུས་ཆེན་གསུམ་དེ་འདྲའི་ཅིག་མ་ད་ཅི་ད་ལོ་རྒྱུས་ལ་ཏོག་ཙམ་མི་མཐུན་པ་མང་པོ་ཡོད་རེད་ཟེར་བ་ཡིན་ན་ནམ་རྒྱུན་དེ་འདྲའི་འདྲ་བོ་གསུངས་བསྡད་ཀྱི་འདུག་ཨ། ཨ་ནི་ས་ག་ཟླ་བ་འདོད་ཚུལ་དེ་ལ་ཡང་ད་ཅི་ང་རང་ཚོ་ མང་པོ་འདུག་ཨ། དཔེར་ན་གནས་བརྟན་སྡེ་པ། གནས་བརྟན་སྡེ་པའི་ལུགས་ཡིན་ན་ས་ག་ཟླ་བ་ཟེར་མཁན་དེ་སྔོན་ལ་ད་ཅི་ཁ་སང་སྔོན་མ་ནས་ས་ག་ཟླ་བ་སྲུང་བརྩི་ཞུ་བསྡད་ཀྱི་འདུག་ཨ། ད་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་ཡིན་ན། ས་ག་ཟླ་བའི་བོད་ཟླ་4་པའི་ཚེས་པ་1་ནས་ད་རྒྱ་ནག་ཕྱོགས་ལ་ཡིན་ན་ག་འདྲས་ཡིན་ན། དེ་འདྲའི་ཅིག་ད་དེ་འདྲའི་དུས་ཚོད་འདི་ལ་ཅིག་ཆོས་གཤའ་མ་ཅིག་བྱས་པ་ཡིན་ན། སོ་སོ་དགེ་རྩ་རྒྱ་ཆེན་པོ་བསགས་ཡས་ཅིག་དེ་འདྲས་ཀྱི་ད་ཁོ་དུས་ཀྱི་ཁྱད་པར་གྱི་ཆ་ནས། སོ་སོ་ལ་སེམས་ལ་ཕན་ཐོགས་རླབས་ཆེན་ཞིག་གྲུབ་ཡ་ཡོང་བསྡད་ཀྱི་ཡོད་རེད་ཟེར་བ། ལགས་སོ། འོ་ལགས། ཨ་ནི་དྲི་བ། ད་དུས་ཚོད་དེ་འགྲོ་ཚར་ཚར་ཞུ། ལགས་སོ། དྲི་བ་ཡིན་ན་ལགས་སོ། དྲི་བ་འདུག་གས་ན། དྲི་བ་གཉིས་འདུག་དྲི་བ་དང་པོ་དེ་རེད་བ། དེ་བན་ཆེན་གྱི་ལས་སྐོར་ལ་རེད་ཤག་ལགས་འོང་། ཨ་ནི་ད་དྲི་བ་དྲི་མཁན་གྱི་མི་དེ་གིས་བན་ཆེན་གྱི་ལས་ཀྱི་འགྲོ་སྟངས་དེ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ང་རང་དུས་ཐོག་མ་ནས་ཨ་ནི་བན་ཆེན་གྱི་ལས་གྲངས་མེད་པ་བསགས་ཚར་ཡོད་རེད་བ། ངན་འགྲོ་བདེ་འགྲོ་བན་ཆེན་གྱི་ལས་ད་ཆ་ཚང་ང་རང་བསགས་ཚར་ཡོད་རེད། ཨ་ནི་དེ་ཡིན་དུས་ང་རང་སྐྱེ་བ་ཕྱི་མ་བན་ཆེན་གྱི་ལས་འདི་གང་རུང་ཅིག་བཞག་དགོས་རེད་བ། རེད་རེད་རེད། ད་གྲངས་མེད་པ་གི་ནང་ནས་གང་རུང་ཅིག་ཆགས་དགོས་རེད་བ། འོ་དེ་འགྲོ་སྟངས་དེ་ག་འདྲ་ཡིན་ན་ས། ཨོ་ལགས་སོ། འདི་དངོས་གནས་གནད་འགག་རེད་ཟེར་བ། ད་མ་གཞི་ངས་ད་ལྟ་གོང་ལ་ཞུས་ཡོད། ང་ཚོ་ཉི་མ་ཞིག་རྟེན་འབྲེལ་སྐོར་ལ་དམིགས་བསལ་ཅིག་མར་ཞུ་གི་ཡིན་ཟེར་བ། འོ་དེ་ག་གསལ་པོ་མཐོང་གི་རེད། ཡིན་ནའི་སྐབས་དེར་ད་ལྟ་འཕེན་བྱེད་ཟེར་འདུག་ཨ། སྤྱིར་བཏང་ལས་ལ་འཕེན་བྱེད་རྫོགས་བྱེད་གཉིས་ཡོང་བསྡད་ཡོད་རེད། འཕེན་བྱེད་ཟེར་ཡ་ད་ང་རང་ཚོ་ད་ལྟའི་ང་རང་ཚོའི་རྒྱུད་ལ་ལས་དེ་སྐྱེ་བ་གྲངས་མ་ཉམས་པའི་ལས་བསགས་བསྡད་ཡོད་རེད། སྔར་གྱི་ལས་བསགས་པ་དེ་ཡོད་དེ་རེད། ཡིན་ན་ཡང་ཚེ་འདི་ནས་ཀྱི་ད་དཔེར་ན་ལྷ་འདྲ་བོ་ཅིག་སྐྱེ་བ་སྔ་མ་དེ་ང་རང་ལྷ་ཡིན་པ་བྱས། ལྷ་འདི་ནས་ཀྱི་འཆི་འཕོས་ནས་མར་དེ་མི་ལུས་འདི་ལ་ཐོབ་པ་ཡིན་ན། ད་འདི་ལ་ཡ་གི་ཅིག་བཅུ་པ་སྲེད་པ་ཟེར་མཁན་དེ་ལ་ཨ་ནི་ཅིག་ཁ་ཏེ་ལེན་པ་དང་ཨ་ནི་སྲེད་པ་གཉིས་ཀྱི་གསོས་སྲེད་ལེན་གཉིས་ཀྱི་བར་གསོས་བཏབ་ནས་ག་རེ་ལས་དེ་ལ་གསོས་བཏབ་པ་ནུས་པ་ཆེན་པོ་བྱུང་བ་དེ་ཨ་ནི་ཁོ་ཚོའི་སྐྱེ་བ་འཕེན་འགྲོ་གི་རེད། ད་ལྟ་རྡོག་རྡོག་འདི་འདྲ་བོ་ཞུས་རོགས། ཨ་ནི་གཞུག་མ་རྟེན་འབྲེལ་སྐབས་སུ་གསལ་པོ་ཞུ་གི་ཡིན་ཟེར་བ། ད་དྲི་བ་གཉིས་པ་དེ་ལ་ཆ་གཉིས་འདུག་ཨ། ཆ་དང་པོ་དེ་མི་གཡོ་བའི་ལས་དེ་སྐོར་ལ་རེད་ཤག་ཨ་ནི་མི་གཡོ་བའི་ལས་དེ་གཟུགས་ཁམས་དང་གཟུགས་མེད་ཁམས་ལ་འཕེན་བྱེད་ཀྱི་ལས་དེ་རེད་བ། ཨ་ནི་གཟུགས་ཁམས་ལ་འཕེན་བྱེད་ཀྱི་མི་གཡོ་བའི་ལས་ཀྱི་མཚན་གཞི་དང་གཟུགས་མེད་ཁམས་ལ་འཕེན་བྱེད་ཀྱི་མི་གཡོ་བའི་ལས་ཀྱི་མཚན་གཞི་ཅིག་བཞག་རོགས་གནང་ས། ཨོ་དེ་རེད། སྤྱིར་བཏང་ཨ་ནི་མི་གཡོ་བ་ཟེར་བ། དཔེར་ན། དམྱལ་བ་སྐྱེ་བྱེད་ལས་འདི་ཚོ་ཡང་ནི་གཡོ་བ་ལས་རེད། ད་ལྟ་ང་ཚོ་ག་ཟེར་ན་ཁམས་གོང་མ་སྐྱེ་བྱེད་ཀྱི་ལས་མི་གཡོ་བ། ཁོ་གཡོ་བ་མེད་པ་ལས་དེ་གང་བསགས་པ་ནང་བཞིན་གྱི་དཔེར་ན། བསམ་གཏན་དང་པོ་གཉིས་པ་དེ་འདྲའི་སྐྱེ་བྱེད་བསམ་གཏན་དང་པོ་སྐྱེ་བྱེད་ཀྱི་ཨ་ནི་ཁོ་སྐྱེ་ཡག་གི་དེ་འདྲའི་གང་ཟག་དེ་ཨ་ནི་འདོད་པ་ལ་འདོད་ཆགས་མ་དང་ཉེས་དམིགས་དང་འདོད་ཆགས་དང་། ཁམས་གོང་མ་བསམ་གཏན་དང་པོ་ལ་ཞི་བ་དང་ཡོན་ཏན་དང་། དེ་འདྲའི་རྐྱེན་པས་ཨ་ནི་བསམ་གཏན་དང་པོའི་མ་གི་ཉེར་བསྡོགས་སྒོམ། ཉེར་བསྡོགས་སྒོམ་ས་ནས་ཨ་ནི་འདི་ནས་ད་ཞི་གནས་ཐོབ་དགོས་རེད་བ། འདི་ནས་ཀྱི་ཁོ་ཤི་སོང་ན་བསམ་གཏན་དང་པོ་སྐྱེ་འགྲོ་གི་རེད། དེ་འདྲའི་གི་ལས་དེ་ཉེར་བསྡོགས་འདོད་ཆགས་ཟེར་བ། ཉེར་བསྡོགས་དེ། ནམ་རྒྱུན་ང་ཚོ་གཞུང་ནང་ཉེར་བསྡོགས་བཞག་དགོས་རེད་ལས་དེ། དེ་ག་ནང་བཞིན་གྱི་གཟུགས་མེད་ལ་སྐྱེ་མཁན་ཡིན་ན། ཁོ་ཅིག་ཨ་ནི་དཔེ་གཟུགས་ཁམས་འདྲ་བོ་འདི་ལ་ཨ་ནི་དཔེ་ཅིག་སྐྱོན་དང་ཉེས་དམིགས་དང་། ཨ་ནི་གཟུགས་མེད་ཀྱི་ཡང་གི་སྲིད་རྩེ་དང་ཨ་ནི་ཅི་ཡང་མེད་ནམ་མཁའ་ལྟ་ཡི་རྣམ་ཤེས་ལྟ་ཡི་ལ་ཨ་ནི་ཡོན་ཏན་དང་ནི་དེ་འདྲའི་རྐྱེན་པས་ཨ་ནི་གཟུགས་མེད་ཀྱི་ཉེར་བསྡོགས་སྒོམ། དེ་ནས་ཀྱི་ཨ་ནི་གཟུགས་མེད་ཀྱི་དངོས་གཞི་ཐོབ། དེ་ནས་ཤི་ཚོ་ཁ་གཟུགས་མེད་སྐྱེ་འགྲོ་འདུག་ཨ། དེ་འདྲའི་ལས་དེ་ཨ་ནི་གཟུགས་མེད་ཀྱི་ཉེར་བསྡོགས་བཞག་དགོས་རེད་ཟེར་བ། ལགས་སོ། ད་ཆ་གཉིས་པ་དེ་ད་ཕལ་ཆེར་ལན་དེ་ཕོག་ཚར་ཡོད་ས་རེད། གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བ་འཕེན་བྱེད་ཀྱི་འགྲོ་སྟངས་དེ་ག་འདྲ་ཡིན་ན་དེ་ཅིག་སྒོམ་བརྒྱབ་ནས་ཅིག་གཟུགས་ཁམས་དང་གཟུགས་མེད་ཁམས་ལ་འཕེན་འགྲོ་གི་རེད་པས་དེ་རེད་པས། ད་རྒན་ལགས་ཀྱིས་ད་ལན་དེ་ཐེབས་ཚར་བ། ལགས་རེད་ལགས་རེད། ལགས་སོ། Geshe said yes, I've essentially already answered your question. ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མེ་ནི་ཡ་ད་ཡ་མེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར།